རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཞུགས་སྒར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ཡ་གསར་སྐྲུན་ཞུས་པའི་བོད་ཀྱི་འགྲེམས་སྟོན་ཁང་གསར་པ་འདི་དངོས་སུ་དབུ་འབྱེད་གནང་བ་དང་ཆབས་ཅིག་འགྲེམས་སྟོན་ཁང་ནང་ལོགས་ལ་ཡ་བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ད་ག་ནང་བཞིན་བོད་ཀྱི་སྲོལ་རྒྱུན་དང་འབྲེལ་བའི་རིག་གཞུང་ཁག །གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སོགས་ཚན་པ་མི་འདྲ་བ་ཁག་10་ཙམ་ཡོད་པ་ཁག་ལ་ཡ་གཟིགས་ཞིབ་གནང་ཡོད། ཁྱེད་ཚོ་འདུག་གཟིགས་པ་ཡིན་ན་ད་ལྟ་ཕོ་བྲང་གི་རྒྱབ་ལོགས་ལ་ཡང་འགྲེམས་སྟོན་ཁང་གསར་པ་ཅིག་སླེབས་ཀྱི་ཡོད་པ་སོང་ཙང་འདི་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གི་ད་མཛད་པ་འཕྲིན་ལས་དང་། ཨ་ནི་ཕོ་བྲང་གི་ཡིག་ཚགས་དང་དེ་ཚོའི་འབྲེལ་བ་ཡོད་པ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་ཅིག་ཕྱག་རྟགས་བཞེས་བཞག་པ་དང་ཕྱག་དེབ་རྩོམ་བཞག་པ་དང་ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་ཅིག་ཆ་ཚང་བ་ཅིག་ཡི་ག་ཡོང་གི་ཡོད་དུས་ད་ལྟ་ང་ཚོ་མིའུ་ཛི་ཡམ་དེའི་ནང་ལོགས་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཡང་ལྡབ་སྐྱོར་མ་དགོས་པ་བྱས། དེའི་ནང་ལོགས་ལ་མང་ང་ད་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཅིག་འདུག་བྱས་ནས་བང་སྒྲིག་གི་ཡོད་རེད། ད་རིམ་པས་རིམ་པས་ད་ད་ལྟ་སྒོ་ཕྱེ་ཚར་ས་རེད། ཨ་ནི་ཐོག་མའི་གི་འཆར་གཞི་གང་ཡོད་པ་གཞིར་བཟུང་བྱས་ནས་བཀའ་ཤག་གོང་མའི་གི་འཆར་གཞི་འདུག་སྒྲིག་གནང་བ་རེད། ད་འགྲོ་སོང་མང་པོ་ཅིག་བཏང་ཚར་དུས་ད་བེད་སྤྱོད་དེ་ཚད་ལྡན་ག་འདྲས་ཤིག་ཡོང་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་བོད་དོན་དྲིལ་བསྒྲགས་དེ་ང་ཚོ་ངག་ཐོག་ནས་མི་ཐུག་བྱས་འགྲེལ་བཤད་རྒྱག་ཡ་ཡོང་གི་རེད། གློག་བརྙན་གྱི་བརྒྱུད་ནས་ཡོང་གི་རེད། སྣ་ཚོགས་ཅིག་ཡོང་གི་རེད། འགྲེམས་སྟོན་ཁང་བརྒྱུད་ནས་ད་ཅིག་གནད་དོན་ག་འདྲས་ཅིག་ན་ལྷག་པར་དུ་ང་ཚོ་གནད་དོན་དང་འབྲེལ་བ་ཡིན་པ་ཡིན་ན་ཨ་ནི་ད་རྒྱ་མིས་བོད་ལ་བཙན་འཛུལ་བྱས་པ་ནས་བྱས་བྱས་ཨ་ནི་གནས་ཚུལ་ག་འདྲས་ཆགས་བསྡད་ཡོད་མེད་ཀྱི་འདི་ཆ་ཚང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་རྟོགས་སྤེལ་ཡ་གི་བརྒྱུད་ལམ་འདི་འགྲེམས་སྟོན་ཁང་འདི་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་པའི་སོང་ཙང་ང་ཚོ་དེ་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ད་འོག་ཐོག་འོག་ཐོག་དེ་མོ་ཊ་བཀག་ས་ཡིན་པ་ཡིན་ནའི་གཞུང་མང་མང་སྤྱི་ཐབ་བརྒྱབ་ཚར་བ་ཡིན་ན་མོ་ཊ་དེ་གའི་ཚང་མ་ཕར་སྤོས་བྱས་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡོང་ནས་ཅིག་མོ་ཊ་བཀག་ས་མེད་བསམ་པའི་ཁམས་ལོ་བསམ་བློ་དཀའ་ངལ་དེ་འདྲ་མེད་པ་བྱས་ཨ་ནི་དཔེ་མཛོད་ལ་ཡ་བོད་པའི་གི་ཆོས་དང་རིག་གཞུང་དང་ད་ཕྱག་དཔེ་དང་རྩོམ་དང་མང་པོ་ཞེ་པོ་ཅིག་ཅ་དངོས་དང་མང་པོ་ཞེ་པོ་ཅིག་གཟིགས་ཡ་ཡོད་རེད། ཨ་ནི་དེ་ཚུར་ཡོང་པ་ཡིན་ན་ཨ་ནི་བོད་པའི་གི་ཆབ་སྲིད་གནས་སྟངས་བྱས་ཨ་ནི་གཙུག་ལག་ཁང་རྒྱབ་ལོགས་ཕྱིན་པ་ནི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་འདུག་བྱས་པ་ཡིན་ན་ད་མ་འོངས་པ་ལ་རྡ་རམ་ས་ལ་ལ་ཡ་ཅིག་ཕྱི་ལོགས་ནས་མི་ག་འདྲ་ཞིག་སླེབས་པ་ཡིན་ན་བོད་པའི་གི་གནད་དོན་ཆ་ཚང་མགོ་ཚོས་ཐུབ་ཡ་གི་ད་ཆ་རྐྱེན་ཅིག་ལ་ཡ་འདུག་བཞིན་བརྩི་གི་ཡོད། དེ་ཡང་ཆ་རྐྱེན་གལ་ཆེན་པོ་ཅིག་ལ་བརྩི་གི་ཡོད། རྩ་བའི་ཆ་ནས་ཕྱི་ཟླ་5་པའི་ནང་ལོགས་ལ་ཡ་ཅིག་དངུལ་ཆས་གོ་སྒྲིག་བྱེད་ཡ་དང་ལོ་རྒྱུས་གྲ་སྒྲིག་བྱེད་ཡ་དང་ད་དུང་བཟོ་ཡ་ཆ་ཚང་ཅིག་བཟོས་ཚར་བ་རེད་དེ་ད་སྒྲིག་ཡ་གཅིག་པོ་ཅིག་ད་འདས་པའི་ཟླ་བ་7་འདུག་ཕྱིན་འགོར་བ་རེད། ད་ལྟའི་དུས་ཚོད་འདི་ལ་ཡ་ད་དངོས་སུ་སྒོ་ཕྱེ་ཡ་གི་དུས་ཚོད་ཞིག་སླེབས་པ་རེད་མ་གཏོགས་ཅིག་གི་ལས་དོན་མང་ཆེ་བ་ཅིག་བཀའ་ཤག་སྐབས་སྔོན་མའི་གི་དབུ་འཛུགས་གནང་། ཨ་ནི་བཀའ་ཤག་སྐབས་སྔོན་མའི་གི་ལམ་སྟོན་དང་བཀོད་ཇུས་དང་དེའི་འོག་ནས་ཨ་ནི་ད་ལྟ་འདུག་སྒྲུབ་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་འགྲེམས་སྟོན་ཁང་རྣམ་རྒྱལ་གྲྭ་ཚང་འཁྲིས་ལ་ཡོད་པ་འདི་ཨ་ནི་98་ལོ་ནས་འགོ་བཙུགས་པ་རེད་དེ་ད་ད་ལྟའི་ཆ་ལ་ཡང་ང་ཚོ་འགྲེམས་སྟོན་ཁང་དེ་ལས་རྒྱ་ཆེ་ར་ཆེ་ཡ་ཆེ་གནས་ཚུལ་མང་བ་གཏིང་ཟབ་པ་ཡོང་ཡ་དེ་ག་འདི་ཨ་ནི་བཀའ་ཤག་སྐབས་གོང་མས་ཀྱི་འགན་བཞེས་བྱས་འདུག་ཕྱིན་གནང་བཞག་པ་ཞིག་རེད། དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་ཕྱག་ལས་དེ་ཡག་པོ་ཞེ་དྲག་བྱུང་བཞག་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན་ཞེས་འདུག་ཕྱིན་གཅིག་དེ་ཞུ་ཡ་ཡིན། ད་བོད་པའི་འཐབ་རྩོད་དེ་ཤུགས་ཆེར་བཏང་ཡ་ཆེད་དུ་བོད་པ་ལ་ཡ་བོད་པའི་གནད་དོན་འདི་ལ་དོ་སྣང་སླེབས་དགོས་ཀྱི་ཡོད་རེད། དེ་ལ་ཡ་དབྱིངས་སླེབས་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་རིམ་པས་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ཅིག་ཁྲ་ཆིལ་ཆིལ་བསྡད་ཐུབ་ཡ་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་ཐུགས་རྗེ་བཀའ་དྲིན་ཆེ། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གིས་ཨ་ནི་སྙིང་སྟོབས་མ་ཞུམ་པ་བྱས་བྱས་ཆོད་སེམས་བརྟན་པོའི་ཐོག་ནས་དཀའ་ལས་བརྒྱབ་པ། དེ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་བྱས་ད་འདི་གས་འདི་གཙོ་བོ་འདི་རྒྱུ་མཚན་འདི་གས་གསུམ་བརྟེན་བྱས་ད་ལྟ་ང་ཚོ་དེ་ཁྲ་ཁོག་ཁོག་བྱས་གནས་ཐུབ་ཡ་གི་གནས་སྟངས་འདུག་ཕྱིན་ཆགས་ཀྱི་ཡོད་རེད། བྱས་ བྱས་ཙང་ཐོག་མ་ཐོག་མ་དེ་བ་ལ་ཡ་ང་རང་ཚོ་ལ་ཡ་ཅིག་ཤེས་ཡོན་ཡོད་མ་རེད། འཇོན་ཐང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་འོག་ལ་ཡ་གདོང་ལེན་མང་པོ་ཅིག་བྱས་ནས་ཨ་ནི་ད་ལྟ་བར་དུ་གནས་སྟངས་ཆགས་ཐུབ་པ་བྱུང་ཡོད་པ་དེའི་ཐོག་ནས་མང་ཆེ་བ་ཅིག་ད་མི་དང་མི་ཐུག་བྱས་ཅིག་སྐད་བཤད་ག་འགྲོ་ཡ་དང་ཁྱབ་བསྒྲགས་བྱེད་ཡ་དང་ལམ་ཁ་ལ་མར་ཐོན་བྱས་ཨ་ནི་ང་ཚོ་རྒྱ་ནག་ལ་ཡ་རྒྱ་ནག་གཞུང་ལ་ཡ་ད་རྒྱ་ནག་གཞུང་གིས་འཛིན་པའི་སྲིད་ཇུས་དང་དེ་ཚོའི་ཐོག་ལ་ཡ་ང་ཚོས་འགོག་རྒོལ་བྱས་ནས་གནས་སྟངས་ཅིག་ཆགས་བསྡད་པ་རེད། ད་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་པ་སོང་ཙང་ཨ་ནི་ད་ང་ཚོ་གནའ་དེང་གཉིས་ཀྱི་ད་མཐུན་རྐྱེན་འཛོམས་བསྡད་ཡོད་པའི་ཆ་ནས་ད་སྒྱུ་རྩལ་སྣ་ཚོགས་ཐོག་ནས་བོད་དོན་གོ་རྟོགས་སྤེལ་ཡག་གི་ད་དུས་ལ་ཅིག་བབས་བསྡད་ཡོད་རེད། ང་ཚོ་ལ་ཡ་ཅིག་ཡོན་ཏན་ཡོད་རེད། ད་འཕྲུལ་ཆས་ཡོད་རེད། ལག་ཆ་དང་ད་མཐུན་རྐྱེན་ཆ་ཚང་ཅིག་འཛོམས་བསྡད་ཡག་གི་གནས་སྟངས་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་ཐབས་ལམ་གཅིག་དེ་ད་འགྲེམས་སྟོན་ཁང་དེ། འགྲེམས་སྟོན་ཁང་འདི་འདྲས་ཅིག་བཟོས་པའི་བརྒྱུད་ནས་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ཚང་མ་ལོག་སུ་འགྲེམས་སྟོན་ཁང་ནང་ཕྱིན་པ་ཡིན་ནའི་སྐད་ཆ་ཉན་ཡ་དང་གོ་ཡ་དང་ཚང་མ་གཅིག་གྱུར་ཅིག་ཡོང་ཐུབ་ཀྱི་ཡོད་པ་དང་ཨ་ནི་གནས་ཚུལ་ཆུང་ཙག་ཆུང་ཙག་གཅིག་གཉིས་ཅིག་དང་ཡ་ཙམ་ཆ་ཤས་ཙམ་མ་ཡིན་པའི་གི་གནས་ཚུལ་ཁྱོན་ཡོངས་ནས་མགོ་ཚོས་ཐུབ་ཡ། འགྲེམས་སྟོན་ཁང་འདི་ནང་ལོགས་ལ་ཡ་གང་ལྟར་ཅིག་མར་ཕྱིན་པ་ཡིན་ན་ཉི་མ་ཉིན་གང་ཅིག་བསྡད་པ་ཡིན་ནའི་ད་དུང་ཆ་ཚང་ཅིག་རྟོགས་ཐུབ་ཀྱི་ཡོད་མེད་ཀྱི་གནས་ཚུལ་ཁག་ཁག་རེད། དཔེར་ན་ད་ལྟ་གློག་བརྙན་གཉིས་དེ་བསྟན་ཡ་ཚོས་ང་ཚོར་དྲན་སྐུལ་ཤུགས་ཆེན་པོ་ཞིག་བྱུང་གི་འདུག་བ། 70 80འི་ནང་ལོགས་ལ་ཡ་ད་བོད་ནང་ལ་གནས་སྟངས་ག་འདྲས་ཡིན་མེད་དང་དེའི་སྐབས་ལ་སྐུ་ཚབ་ཚོ་ཕེབས་པའི་སྐབས་ལ་ག་འདྲས་བྱས་ཡོད་མེད་དེ་ཚོ་དྲན་ག་ཡིན་ནའི་ད་འགྲེམས་སྟོན་ནང་ལོགས་ལ་མར་སྟོན་ཡོང་གི་རེད། མི་རབས་གཞོན་པ་ཚོས་ཀྱི་དེ་ཚོ་ལྟ་དགོས་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་གནས་སྟངས་ཆགས་ཀྱི་ཡོད་རེད། དེ་སྔ་ཡིན་ནའི་ངས་ཞུ་བསྡད་ཀྱི་ཡོད། ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ང་རང་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད། ད་དེ་དངོས་སུ་ཡོང་མཁན་དེ་གས་དེ་ལས་ད་གིན་མི་གའི་འོག་ལ་ཞུས་པ་ཡིན། ཁ་ཤས་ལ་ཡ་མི་གཅིག་གིས་མ་གཏོགས་ཉན་ཡ་ཡོད་མ་རེད། དེ་སྐར་མ་50ཞིག་ཉན་དགོས་ཀྱི་ཡོད་ན་མི་གཞན་པ་དེ་སྐར་མ་50སྒུག་བསྡད་དགོས་ཀྱི་ཡོད་རེད་བ། དེ་འདྲའི་མ་ཡིན་པ་བྱས་བྱས་སྒྲ་གི་ཐོག་ནས་ཨ་ནི་ཅིག་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ཅིག་སྣེ་ཁྲིད་ཡ་གི་འགྲེལ་བཤད་རྒྱབ་ཡ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞུག་མ་མི་ག་ཚོད་སྡེབ་གཅིག་ལ་སླེབས་པ་ཡིན་ནའི་མང་པོ་སླེབས་པ་ཡིན་ནའི་ཁོ་དུས་གཅིག་ལ་ཡ་སོ་སོ་སོ་སྐད་ཡིག་མི་འདྲ་མི་འདྲ་ནང་ལོགས་ལ་ཉན་ཐུབ་ཡ་གི་གནས་བབ་འདི་བཟོ་དགོས་ཡ་འདི་གལ་ཆེན་པོ་ཡིན་པ་སོང་ཙང་ཁ་སང་ང་ཚོ་བར་བརྒལ་བཀའ་འཁྲོལ་ཞུས། སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཐོབ་བྱས་འདུག་བྱས་ནས་ད་འདིའི་ལས་གཞི་འདི་འགྲོ་དགོས་ཀྱི་ཡོད་རེད། འདི་གལ་ཆེན་པོ་གཅིག་རེད། ད་དངོས་སུ་དེ་ཡོང་མ་ཐུབ་མཁན་འདི་ག་དེ་ལ་ག་རེ་བྱེད་དགོས་རེད་ཟེར་ཙམ་པ་ཨ་ནི་ཝར་ཅུ་ཨལ་གྷའི་ཌི་འདུག་བྱས་ནས་ད་དྲ་ཐོག་ནས་ཨ་ནི་དེ་ད་ག་ཚོད་ཐུབ་ཐུབ་ཅིག་གི་ཁོ་བཟོ་སྟངས་མཁས་པ་ཅིག་བྱུང་བ་ཡིན་ན་འགྲེམས་སྟོན་ཁང་ནང་དངོས་སུ་བཅར་བ་ནང་བཞིན་བྱས་ནས་ཡང་དེ་འདྲའི་བཟོ་ཐུབ་ཡ་གི་གནས་སྟངས་ཤིག་ཡོད་པ་སོང་ཙང་ད་འདི་གཉིས་སྒང་ལ་ཡང་མ་འོངས་པ་ཨ་ནི་ཤུགས་རྒྱབ་ཡ་རེད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཞུགས་སྒར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ཡ་གསར་སྐྲུན་ཞུས་པའི་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་འདི་དབུ་འབྱེད་གནང་བ་དང་བསྟུན་བྱས་འགྲེམས་སྟོན་ཁང་འདི་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་ལྷན་དུ་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞིའི་བརྒྱུད་རིམ་རེད། ད་ག་ནང་བཞིན་འགྲེམས་སྟོན་ཁང་འདི་གི་དམིགས་ཡུལ། འདིའི་ནང་ལོགས་ལ་ཡང་དངོས་རྫས་ག་རེ་ཡོད་མེད་འདི་འདྲའི་ཐོག་ལ་ཡང་ང་ཚོ་བཀའ་མོལ་ཐུང་ཐུང་ཅིག་ཞུ་གི་ཡིན། བཀྲ་ཤིས་ལགས། ད་རིང་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་ལགས། ད་ད་ལྟ་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་འདི་ད་ང་ཚོ་འདས་པའི་ལོ་བཞི་ལྔ་ཅིག་གི་ནང་ལོགས་ལ་རྣམ་པ་ཚོ་འདིའི་ཐོག་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཐོག་མར་ལས་གཞི་འདི་གའི་བྱུང་ཡག་གི་བརྒྱུད་རིམ་འདྲ་བོ་ཅིག་ངོ་སྤྲོད་གནང་པ་ཡིན་ན། དཔེར་ན་ང་ཚོ་དེ་སྔ་གཙུག་ལག་ཁང་ཉེ་འཁྲིས་དེ་ལ་འགྲེམས་སྟོན་ཁང་ཅིག་ཡོད་བཞིན་པ་ཅིག་ཆགས་ཀྱི་ཡོད་རེད་བ། མེག་གྷན་གཙུག་ལག་ཁང་གི་ཉེ་འཁྲིས་དུ་ཡོད་པའི་འགྲེམས་སྟོན་ཁང་དེ་2000ལོའི་ཕྱི་ཟླ་4པའི་ཚེས་30ཉིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་རྗེས་ད་ལོ་20ལྷག་འགྲོ་གི་ཡོད་རེད། འདས་པའི་ལོ་20འི་ནང་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་རེད། ཕྱི་རྒྱལ་གྱི་མི་སྣ་མང་པོ་ཅིག་ཕེབས་དུས་དངོས་གནས་ཧ་ལས་པའི་གི་ཅིག་བོད་པའི་གི་གནད་དོན་ངོ་སྤྲོད་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་དེ་སོང་ཙང་ད་སྤྱིར་བཏང་ཕ་གི་ལ་ས་ཆ་ཆུང་ཆུང་རེད། ས་ཆའི་བདག་དབང་དེ་ང་ཚོ་མ་རེད། ང་ཚོ་ཕ་གི་ཁང་གླ་གི་ངོ་བོ་ཐོག་ནས་འགྲེམས་སྟོན་ཁང་བཙུགས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་དེ་བཞིན་ཨ་ནི་ད་ལྟ་བོད་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་འགྲོ་བྱས་མར་གནས་ཚུལ་མང་པོ་ཞིག་ཡོང་བསྡད་ཡོད་རེད། སྤྱིར་བཏང་ང་རང་ད་ཅིག་འདས་པའི་གི་ད་ཅིག་ལོ་དགུ་འགྲེམས་སྟོན་ཁང་གི་འགན་འཛིན་གྱི་ལས་འགན་འཁྱེར་བསྡད་དུས་ཅིག་ཕྱི་རྒྱལ་ཡུལ་སྐོར་དུ་མང་པོ་ཅིག་འགྲོ་ཡའི་གོ་སྐབས་བྱུང་སོང་། དེའི་ནང་འགྲེམས་སྟོན་ཁང་ནང་ལྟ་དུས་ད་ཅིག་ཅ་དངོས་དང་དེ་འདྲའི་ལམ་ནས་ད་ཅིག་སོ་སོ་གི་ལོ་རྒྱུས་རེད། རིག་གཞུང་རེད། དེ་ཚོ་ངོ་སྤྲོད་བྱེད་དུས་ཧ་ལས་པའི་གི་ཚོར་བ་མ་འདྲ་ཞིག་དང་ཨ་ནི་ཅིག་གོ་རྟོགས་གསར་པ་དང་ཅིག་ངོ་སྤྲོད་ཧ་ལས་པའི་གི་ཡག་པོ་ཡོང་ཐུབ་ཀྱི་འདུག་ད་དེ་འདྲའི་གི་དམིགས་བྱས་ནས་ཨ་ནི་བཀའ་ཤག་སྐབས་15གི་སྲིད་སྐྱོང་བློ་བཟང་སེང་གེའི་དགོངས་པ་ལ་ད་ཅིག་འགྲེམས་སྟོན་ཁང་རྒྱ་ཆེན་པོ་ཅིག་དེའི་ནང་ཕེབས་ནས་ཨ་ནི་བོད་པའི་གནད་དོན་ཚང་མ་ཅིག་རྟོགས་ཐུབ་ཡས་དང་བོད་པའི་གནད་དོན་ཤེས་པའི་གི་ཐོག་ནས་ཨ་ནི་བོད་པའི་གི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ ཡོང་ཐུབ་ཡས་ཀྱི་ད་ཅིག་ང་ཚོ་གི་དམིགས་བྱས་ནས་ཨ་ནི་འགྲེམས་སྟོན་ཁང་གསར་པ་དེ་བཙུགས་པ་ཞིག་ཆགས་ཀྱི་ཡོད། ཐུགས་རྗེ་ལགས། ད་ཡ་གི་གནས་བབ་འདི་ག་རེ་ཆགས་ཀྱི་རེད། ཡ་གི་གཏན་འཇགས་སྒོ་བརྒྱབ་པ་རེད། ད་ཕ་གིའི་ནང་ལོགས་ཡོད་པའི་གི་གནད་དོན་འདི་ད་དེའི་ནང་ལོགས་གྲ་རྒྱས་པའི་ཐོག་ནས་ངོ་སྤྲོད་ཞུས་ཡོད་རེད། ད་དེའི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་གི་ད་ཅིག་གི་འདྲ་པར་རེད། ཅ་དངོས་མང་པོ་ཞེ་པོ་ཅིག་འདི་ནང་ལ་ད་ཅིག་མི་མང་རང་གིས་ཞལ་འདེབས་གནང་བྱས་ནས་ད་དེ་སྒྲིག་གཤོམ་ཞུས་པ་ཆགས་བསྡད་ཀྱི་ཡོད། དེ་བཞིན་ཨ་ནི་གློག་ཀླད་བརྒྱུད་ནས་གློག་ཀླད་ཕལ་ཆེར་ད་50་ལྷག་ཙམ་ཡོད་རེད། དེའི་ནང་ལ་བརྙན་ཐུང་རེད། སོ་སོ་སྒེར་གྱི་ལོ་རྒྱུས་རེད། ད་ཅིག་དེའི་ནང་ཕེབས་དུས་མི་རྒན་པ་རེད། གཞོན་པ་རེད། ཕྲུ་གུ་རེད། ཚང་མས་ཀྱིས་ད་དེའི་ནང་ལ་དོ་སྣང་དང་དབྱིངས་སླེབས་ཐུབ་ཡ་དེ་འདྲའི་ཅིག་ང་ཚོས་ཀྱིས་སྒྲིག་གཤོམ་ཞུས་པ་ཅིག་ཆགས་ཀྱི་ཡོད། དེ་སོང་ཙང་ཨ་ནི་ཐོག་ཁ་དེ་ང་ཚོས་ཀྱིས་འགྲེམས་སྟོན་ཁང་སྒོ་བརྒྱབ་བྱས་ནས་ས་ཆ་དེ་ཕར་རྣམ་རྒྱལ་གྲྭ་ཚང་ཕུལ་ཡ་ཡིན། ད་ལྟ་གོང་ལ་ཡང་ཁྱུག་ཅིག་གསུངས་སོང་། དེའི་ནང་ལོགས་ལ་དེང་དུས་དང་མཐུན་པའི་ཐོག་ནས་རྣམ་པ་ཚོས་ཀྱིས་བསྒྱུར་བཅོས་མང་པོ་ཅིག་གནང་ཤག་དཔེར་ན་ད་དེའི་ནང་ལོགས་ལ་ཚན་པ་མ་འདྲ་བ་ཕལ་ཆེར་10་ལྷག་ཙམ་ཡོད་ས་རེད། ཚན་པ་དེ་གའི་ངོ་སྤྲོད་མདོར་བསྡུས་ཤིག་གནང་པ་ཡིན་ན་ག་རེ་ག་རེ་ཡོད་མེད་ཅིག་སྔོན་མ་ང་ཚོ་གི་འཆར་གཞི་འདྲ་བོ་ཅིག་ཚན་པ་11་གི་འཆར་གཞི་འདྲ་བོ་ཅིག་རེད། ད་ཡིན་ནའི་ཚན་པ་གཅིག་དེ་ད་ལྟ་ང་ཚོ་གི་དེ་ད་ཅིག་ནང་དོན་བཀོད་སྒྲིག་བྱས་ད་དེ་འདྲའི་ཐོག་ནས་ཏག་ཏག་ཞིག་བསྡད་མ་སོང་། ཨ་ནི་དེ་གས་ད་རེས་ང་ཚོ་དེ་སྒྲིག་གཤོམ་ཞུས་པ་དེ་ཚན་པ་10་བཞག་གི་ཡོད། ཚན་པ་དང་པོ་དེ་བོད་ཀྱི་སྤྱི་ཡོངས་ཀྱི་ངོ་སྤྲོད། ད་ཅིག་བོད་པའི་གི་ཡུལ་ལུང་རེད། ཆས་གོས་རེད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་རེད། ཨ་ནི་དེ་ནས་བོད་པའི་གི་ཟས་རིགས་རེད། བོད་པའི་རྩོམ་རིག་དང་དེ་ཚོས་ཅིག་ང་ཚོའི་གི་བོད་པའི་གི་སྤྱི་ཡོངས་ཀྱི་ངོ་སྤྲོད་ར། ངོ་སྤྲོད་དེ་བརྒྱུད་བྱས་ནས་ཅིག་བོད་པའི་གི་འཐབ་རྩོད་ག་འདྲས་སེ་མུ་མཐུད་ནས་གནས་པ་དེ་དེ་ཚོ་ངོ་སྤྲོད་ཞུས་ཡོད། དེ་ནས་ཨ་ནི་ཚན་པ་གཉིས་པ་དེ་ལོ་རྒྱུས་ཚན་པ་དེའི་ནང་ལ་ད་ཅིག་བོད་ཀྱི་རྒྱལ་པོ་དང་པོ་ནས་བཟུང་ནས་ད་ཅིག་ཕྱི་ལོ་1950་བར་དུ་རྒྱ་མིས་ཀྱིས་བོད་བཙན་བཟུང་མ་བྱས་བར་དུ་བོད་ཀྱི་ལོ་རྒྱུས་ཀྱི་བྱུང་བ་གལ་ཆེ་དེ་ཚོ་ཚང་མ་ཅིག་པར་རིས་རེད། ཅ་དངོས་རེད། ཨ་ནི་བརྙན་ཐུང་རེད། དེ་འདྲའི་བརྒྱུད་ནས་ངོ་སྤྲོད་ཞུས་ཡོད། དེའི་ནང་ལོགས་ལ་ཡང་ཚན་པ་གཅིག་ནང་ལོགས་ལ་དེ་སྔ་བོད་རང་བཙན་ཡིན་པའི་སྐབས་ཀྱི་དཔང་རྟགས་ཡིག་ཆ་དང་ཅ་དངོས་དེ་ཚོ་དེ་སྒྲིག་གཤོམ་ཞུས་བྱས་ནས་ད་དེ་བོད་དེ་རྒྱ་མིའི་གི་མངའ་ཁོངས་མིན་པ་དེ་གསལ་པོ་སྟོན་ཡས་ཀྱི་ད་ཅིག་ང་ཚོས་འབད་བརྩོན་ཞུས་ཡོད། ཚན་པ་གསུམ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་པ་འཕྲིན་ལས་དང་ཨ་ནི་བོད་པ་ཙམ་མ་རེད། འཛམ་གླིང་སྐྱེ་འགྲོ་ཀུན་ལ་སྨན་པའི་གི་བཀའ་སློབ་དེ་ཚོ་ད་དེ་ལ་ངོ་སྤྲོད་ཞུས་ཡོད། དེ་ནས་ཚན་པ་བཞི་པ་དེ་བོད་བཙན་བཟུང་རེད། རྒྱ་མི་སླེབས་ནས་བོད་ནང་གནས་སྟངས་ག་རེ་ཆགས་མེད། དམངས་གཙོ་བཅོས་བསྒྱུར་རེད། རིག་གནས་གསར་བརྗེ་རེད། དེ་ནས་བོད་པ་ཚོ་གིས་ད་ཅིག་གི་ཞི་རྒོལ་བྱས་པ་དེ་དམ་དྲག་ག་འདྲས་བྱས་ཡོད་མེད། དེ་འདྲས་ཅིག་བཙན་བཟུང་གི་ཚན་པ་ནང་ངོ་སྤྲོད་ཞུས་ཡོད་རེད། ཨ་ནི་འགོག་རྒོལ་ནང་ལོགས་ལ་ད་ཅིག་བོད་ནང་ལོགས་ཙམ་མ་ཡིན་པ་བཙན་བྱོལ་ནང་ནས་གློ་སྨོན་ཐང་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་ང་ཚོས་ཀྱི་དྲག་པོའི་འགོག་རྒོལ་ག་འདྲས་བྱས་ཡོད་མེད་དེ་ཚོ་ཚང་མ་ངོ་སྤྲོད་ཞུས་ཡོད། ཨ་ནི་དྲུག་པ་དེ་བྲོས་བྱོལ་ཚན་པ་དེ་ནང་ཨ་ནི་རྒྱ་མི་སླེབས་ནས་བོད་པ་མང་པོ་ཅིག་བོད་ནས་ཚུར་བཙན་བྱོལ་ནང་ག་འདྲས་བྲོས་བྱོལ་ཕེབས་ཡོད་མེད། བྲོས་བྱོལ་ཕེབས་དུས་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད་དེ་བོད་མིའི་སྒྲིག་འཛུགས་ཀྱི་སྣེ་ལེན་ཁང་བརྒྱུད་བྱས་ནས་ཁོ་རང་ཚོ་མཐུན་རྐྱེན་སྦྱོར་སྤྲོད་གནང་བྱས་ནས་སློབ་གྲྭ་རེད། དགོན་པ་རེད། དེ་འདྲས་ལ་ག་འདྲས་ད་ཆ་ཁོང་ཚོ་གིས་བོད་མིའི་སྒྲིག་འཛུགས་ཀྱིས་གཟིགས་རྟོག་གནང་གི་ཡོད་མེད། ཚན་པ་བདུན་པ་དེ་ད་ཅིག་བཙན་བྱོལ་ཚན་པ་རེད། ད་འདས་པའི་ལོ་60འི་ནང་ལ་ད་ཅིག་མི་རབས་རྒན་པ་རེད། འདི་འདྲས་ཀྱི་སྐུ་ངལ་བསྐྱོན་བྱས་ནས་བཙན་བྱོལ་ནང་སྲིད་གཞུང་གསར་སྐྲུན་ཞུ་ཡས་དང་ཤེས་ཡོན་རེད། རིག་གཞུང་ཉམས་པ་སླར་གསོ་ར་དེ་ཚོ་ག་འདྲས་ག་འདྲས་གནང་ཡོད་མེད་དེ་འདྲའི་འདྲ་ཅིག་གི་ད་ང་ཚོའི་བཙན་བྱོལ་ཚན་པ་ཆགས་ཀྱི་ཡོད། དེ་ནས་ཕར་ཕྱོགས་ཕྱོགས་དེ་ལ་ད་ང་ཚོའི་གི་དེང་སྐབས་ཀྱི་བོད་ཀྱི་གནས་སྟངས། ད་ཅིག་གི་འབྲོག་ས་གནས་སྤོས་རེད། ཨ་ནི་མེ་འཁོར་ལྕགས་ལམ་འཛུགས་སྐྲུན་བཟོ་ཡས་དང་འཛུགས་སྐྲུན་མང་པོ་ཅིག་སྤེལ་བྱས་ནས་བོད་མིའི་ཐོག་ལ་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད་དང་། ཨ་ནི་དེ་ནས་ཁོར་ཡུག་གི་ཚན་པ་ཡོད་རེད། ཁོར་ཡུག་ཚན་པ་དེ་བོད་པ་ཙམ་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་ག་ཚོད་ལ་ད་ཅིག་ཁོ་བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་པ་དེ་གནོད་སྐྱོན་ག་ཚོད་ཕོག་གི་ཡོད་མེད། ད་ཚན་པ་10་པ་དེ་ད་ཅིག་བོད་ནང་རེད། བཙན་བྱོལ་ནང་རེད། བོད་པ་ཚོ་གིས་སྐུ་ངལ་བསྐྱོན་བྱས་ནས་རྩོམ་རིག་ཐོག་ལ་རེད། སྒྱུ་རྩལ་ཐོག་ལ་རེད། དེ་བཞིན་ཨ་ནི་རྒྱལ་སྤྱིའི་ནང་ལ་གཟེངས་སུ་ཐོན་པའི་གི་རྩེད་འགྲན་རེད། ཨ་ནི་ཆབ་སྲིད་རེད། ཤེས་ཡོན་རེད། དེ་འདྲའི་ཐོག་ནས་ཨ་ནི་གཟེངས་སུ་ཐོན་པ་དེ་ཚོ་ཚང་མ་ངོ་སྤྲོད་ཞུས་པ་ཆགས་བསྡད་ཀྱི་ཡོད། ད་དེ་ཚན་པ་10་འདྲ་ཆགས་ཀྱི་ཡོད། དེའི་སྒང་ལ་ཨ་ནི་ང་ཚོའི་དུས་ཐུང་འགྲེམས་སྟོན་ཚན་པ་ཅིག་དེའི་ནང་ལོགས་ལ་ད་ལྟའི་ཆ་ལ་ང་ཚོ་བོད་ཀྱི་རྒྱལ་དར་གྱི་དུས་ཐུང་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད། དེ་ནས་ང་ཚོའི་ཚན་པ་གཞན་པ་ཅིག་ད་ལྟ་ཚོགས་ཁང་ཅིག་ཡོད། ཚོགས་ཁང་ནང་ལོགས་ལ་ཉིན་ལྟར་ཕྱག་ཚོད་3་པའི་ཐོག་ལ་བོད་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་ཡས་དང་། བདུན་ཕྲག་གཅིག་ནང་ལ་ཨ་ནི་བོད་པའི་ཐོག་མཁས་དབང་གདན་འདྲེན་ཞུས་བྱས་ཨ་ནི་གསུང་བཤད་གོ་སྒྲིག་ཞུ་ཡས། ད་དེའི་ནང་ལ་ཕེབས་པ་ཡིན་ན་ཨ་ནི་གཅིག་བོད་པའི་གནད་དོན་འགྲེམས་སྟོན་བརྒྱུད་ནས་རེད། གློག་བརྙན་བརྒྱུད་ནས་རེད། ཨ་ནི་བོད་སྐད་ཡང་ང་ཚོ་དཔེ་མཛོད་ཡོད། དཔེ་མཛོད་ནང་ལ་ཡང་བོད་པའི་གི་ཕྱག་དེབ་མང་པོ་ཅིག་ཡོད། དེ་ཚོ་གཟིགས་བྱས་ནས་བོད་པའི་གི་ལོ་རྒྱུས་དང་རིག་གཞུང་ཚང་མ་ཅིག་རྟོགས་ཐུབ་ཡས་དང་ཤེས་ཐུབ་ཡས་ཅིག་ང་ཚོས་འབད་བརྩོན་ཞུས་ཡོད། བཀྲ་ཤིས་ལགས། ད་ལྟ་གཞི་རྒྱ་ཆེན་པོ་ཞེ་པོ་རེད་ཤག་ད་ལྟ་ད་རེས་ང་ཚོ་བོད་ཀྱི་འགྲེམས་སྟོན་གསར་པ་འདི། དེ་ཕལ་ཆེར་ད་འགྲོ་སོང་ག་ལ་གང་འཚམ་ཞིག་འགྲོ་ཡོད་ཀྱི་རེད། བཀྲ་ཤིས་ལགས། ག་ཚོད་ཞིག་འགྲོ་ཡོད་རེད། རྒྱ་གར་སྒོར་མོ་ཀོ་རོར་5་དང་འབུམ་40་འགྲོ་ཅིག་འགྲོ་སོང་འགྲོ་ཤག་ད་དེ་ཕོན་ཆེན་པོ་ཅིག་མཐུན་འགྱུར་གནང་མཁན་ཨ་རིའི་རོགས་ཚོགས་USAID་དང་ཨ་ནི་National Endowment for Democracy་ཁོ་རང་གཉིས་ཀྱིས་རོགས་སྐྱོར་གནང་པ་ཞིག་ཆགས་བསྡད་ཀྱི་ཡོད། དེ་མ་ཡིན་པ་ཡང་བྱང་ཨ་རི་ནས་ད་ལྟ་ང་ཚོ་ས་ཁུལ་ཁག་བདུན་ལ་ང་ཚོས་སྐོར་སྐྱོད་ཞུ་དུས་ཁོ་རང་ཚོ་ས་གནས་མི་མང་མང་པོ་ཅིག་གིས་ཞལ་འདེབས་གནང་སོང་། ཨ་ནི་དེ་བཞིན་ང་ཚོ་གིས་ཡང་དྲ་ལམ་བརྒྱུད་ནས་སྐད་སྒྲོག་བརྒྱུད་ནས་ཕན་རེ་སིང་བྱས་རེད། དེ་འདྲའི་ཐོག་ལ་ཡང་བོད་པ་མང་པོ་ཅིག་གིས་མཉམ་ཞུགས་གནང་བྱས་ཞལ་འདེབས་གནང་མཁན་བྱུང་སོང་། ཨ་ནི་ད་རེས་དེ་གོ་སྐབས་སོན་བྱས་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ལ་ཡང་འདིའི་ནང་ལོགས་ལ་ཉིན་རེ་ཉིན་རེ་གི་འགྲོ་སོང་ག་ལ་གང་འཚམ་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་ཡང་དེ་འདྲའི་གི་ཐོག་ལ་ཡང་དགོངས་པ་བཞེས་བྱས་ནས་ཡང་མ་འོངས་པ་ལ་འདི་ནང་ལོགས་ལ་ཕེབས་མཁན་ཚོ་ལ་ཕྱག་འཁྱེར་སྒོར་མོ་ག་ཚོད་བཞག་གནང་ཡོད་ན། ད་གཙོ་བོ་གཅིག་ང་ཚོས་ཀྱི་བོད་པའི་གི་གནད་དོན་དེ་མི་ཚང་མ་ལ་གོ་རྟོགས་སྤེལ་དང་བོད་དོན་ཐོག་ལ་ད་ཅིག་གདུང་སེམས་མཉམ་སྐྱེད་སླེབས་ཐུབ་ཡ་དང་རྒྱབ་སྐྱོར་སླེབས་ཐུབ་ཡ་དེ་འབད་བརྩོན་ཞུས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་རྒྱུན་ལྡན་གྱི་ད་ཅིག་འགྲོ་སོང་ཡོད་དུས་ད་ཅིག་ང་ཚོའི་གི་ནང་ལོགས་ཕེབས་ཡས་ལ་སྒོར་མོ་20་གི་ཆ་རྐྱེན་ཅིག་བཟོས་བཞག་ཡོད། འདི་ནང་ཕེབས་པ་ཡིན་ན་ད་སྒོར་མོ་20་དེང་སང་སུ་གཅིག་གིས་ཕུལ་མ་ཐུབ་ཡ་ཡོད་མ་རེད་བ། ཨ་ནི་འདི་དབྱེ་བ་གང་ཡང་མེད། ད་ཅིག་གི་ཕྱི་རྒྱལ་ཡིན་ད་བོད་པ་ཡིན་དེ་འདྲ་གང་ཡང་མེད། ཚང་མ་ལ་སྒོར་མོ་20་ཡིན། སློབ་གྲྭའི་སློབ་ཕྲུག་དེ་འདྲ་ཡིན་ན་ནང་ལོགས་ཚང་མ་རིན་མེད་ཐོག་ནས་ཕེབས་ཆོག་གི་ཡོད། ལགས་སོ། བཀྲ་ཤིས་ལགས། ད་ཅི་གོང་ལ་ཡང་ཁྱུག་ཅིག་གསུངས་སོང་། ད་ལྟ་ཕ་གིའི་ནང་ལོགས་ལ་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་ས་ཅིག་གསར་སྐྲུན་ཅིག་ཞུས་ཤག་འདི་ནང་ལོགས་ལ་ཡང་རྣམ་པ་ཚོ་གཟིགས་མོ་གཟིགས་ག་ཕེབས་མཁན་ཡོད་པ་ཡིན་ན་ཆ་རྐྱེན་ལོགས་སུ་གཏོགས་དགོས་ཀྱི་རེད། ལགས་འོང་ལགས། དེ་ཁོ་ཆ་དངོས་བྱུང་གློག་བརྙན་གཟིགས་མཁན་ལ་སྒོར་མོ་20་ཅིག་ང་ཚོས་བཟོས་བཞག་ཡོད། ད་ཅིག་དངོས་སུ་གློག་བརྙན་གཟིགས་མཁན་ཁོ་རང་ཕེབས་ཐུབ་ཡས་ཀྱི་ད་ཅིག་དོ་སྣང་ཡོད་མཁན་ཕེབས་ཐུབ་ཡས་ཀྱི་ང་ཚོས་འབད་བརྩོན་ཞུ་བྱས། ཡང་དེ་ག་སེ་རིན་མེད་བཟོས་ན་ཚང་མ་ཏོག་ཙམ་ཡང་ཕེབས་ཐུབ་ཡིན། དེ་འདྲའི་ཅིག་དཔེ་གང་ཚང་གཟིགས་ཐུབ་མཁན་ཡོང་གི་མ་རེད་བ། དེ་གས་ད་ཅིག་ཆ་རྐྱེན་གོང་ཆུང་ཆུང་ཅིག་བཞག་བཞག་ཡོད། ལགས་འོང་། བཀྲ་ཤིས་ལགས། ད་ལྟ་འགྲེམས་སྟོན་ཁང་གསར་པ་དེ་གི་ལས་གཞི་དང་འབྲེལ་བྱས་ས་གནས་མང་པོ་ཅིག་ལ་ཕེབས་ཡོད་རེད། ཕེབས་པའི་སྐབས་ལ་ཡང་མི་མང་ནང་ལོགས་ནས་ཅིག་སྲོལ་རྒྱུན་དང་འབྲེལ་བ་ཡོད་ཀྱོག་ང་རང་ཚོ་རིག་གཞུང་དང་འབྲེལ་བ་ཡོད་ཀྱོག་ཡང་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་དངོས་རྫས་དེ་འདྲའི་ཞལ་འདེབས་བསྡུ་རུབ་དེ་འདྲའི་ཐོག་ལ་ཡང་ཅིག་བཅར་བ་རེད་བ། དེ་དུས་ཅ་ལག་ཅིག་ག་འདྲའི་འདྲ་བོ་ཅིག་བྱུང་སོང་། ད་ང་ཚོ་གི་འགྲེམས་སྟོན་ཁང་གསར་བ་དེ་ང་ཚོ་གི་ལས་གཞི་འགོ་བཙུགས་དུས་ཨ་ནི་ང་ཚོ་གི་ཅ་དངོས་ལམ་ནས་ད་ཅིག་འགྲེམས་སྟོན་སྒྲིག་གཤོམ་ཞུ་དགོས་ལབ་ནས་ད་ང་ཚོ་གི་ཞལ་བཞེས་གནང་བྱས་ནས་ད་དེ་ཐུགས་ཐག་ཆོད་རེད། ཡིན་པ་ཡིན་ནའི་ད་ང་ཚོ་དེ་དུས་ག་ལ་ཅ་ལག་གང་ཡང་ཡོད་མ་རེད། ད་དེ་སོང་ཙང་ང་ཚོ་གི་ཐབས་ལམ་ཅིག་འཚོལ་བྱས་ནས་ཨ་ནི་མི་མང་རང་ལ་འབོད་སྐུལ་ཞུས་བྱས་ནས་བོད་པའི་ས་གནས་ད་ལྟ་ལྷོ་ཕྱོགས་གཞིས་ཆགས་ལྔ་རེད། སྦིར་གཡས་གཡོན་གྱི་ད་ཅིག་ཅོན་ཏ་ར་དང་དེ་ཚོ་གཞིས་ཆགས་རེད། ཨ་ནི་དེ་ནས་ལྡེ་ར་ལྡུན་དང་སྤོན་ཊ་ཀམ་རུ་དེ་འདྲས་རེད། ཨ་ནི་ད་ལྟ་རྡོ་རྗེ་གླིང་དང་ཀ་ལིང་སྦོང་། བལ་ཡུལ་སྤོག་ར་དང་ཇ་ཝལ་ཁེ་དེ་ཚོ་ལ་ང་ཚོ་གི་ལས་བྱེད་དངོས་སུ་བཅར་བྱས་ནས་ད་ད་ལྟའི་ཆར་ཅ་དངོས་800་ལྷག་ཅིག་ང་ཚོས་མཁོ་སྒྲུབ་ཞུ་ཐུབ་པ་བྱུང་སོང་། ད་ཡིན་ནའི་ཚང་མ་ང་ཚོ་འདི་ནང་སྒྲིག་གཤོམ་ཐུབ་ཡ་ཡོད་མ་རེད། ད་འདི་ཚན་པ་དང་འབྲེལ་བ་ཡོད་པ་དེ་ཚོ་ང་ཚོས་སྒྲིག་གཤོམ་ཞུས་བྱས་ད་ལྟའི་ཆར་ཅ་ལག་180་ཙམ་ང་ཚོ་འདི་ནང་སྒྲིག་གཤོམ་ཞུས་པ་ཆགས་བསྡད་ཀྱི་ཡོད། མ་འོངས་པ་ང་ཚོ་གི་ཡང་ཅ་དངོས་ད་ལྟ་ཞལ་འདེབས་གནང་མཁན་ཚང་མ་ད་མི་མང་པོ་ཅིག་གིས་ཞལ་འདེབས་གནང་དུས་རེ་བ་དེ་འགྲེམས་སྟོན་ཁང་ནང་ལ་སྟོན་ཡས་ཀྱི་རེ་བ་ཅིག་གནང་གི་ཡོད་རེད། དེ་འདྲས་ལ་ད་ང་ཚོ་གི་མ་འོངས་པ་ཅ་དངོས་ལྷག་ད་ལྟ་སྒྲིག་གཤོམ་ཞུ་མ་ཐུབ་པ་དེ་ཚོ་ཚང་མ་དུས་ཐུང་འགྲེམས་སྟོན་ངོ་བོའི་བརྒྱུད་བྱས་ནས་སྒྲིག་གཤོམ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། སྤྱིར་བཏང་ད་མུ་མཐུད་ནས་ད་ཅ་དངོས་མཁོ་སྒྲུབ་ཞུ་ཡས་ཀྱི་ལས་གཞི་ཡིན། འདས་པའི་ལོ་གཉིས་ནང་ལ་ཏོག་དབྱིབས་གཉན་རིམས་རྐྱེན་གྱིས་ང་ཚོ་ས་གནས་མང་པོ་བཅར་ཡས་གོ་སྐབས་བྱུང་མ་སོང་། མ་འོངས་པ་གནས་སྟངས་དེ་ཡར་རྒྱས་འགྲོ་བ་ཡིན་ན་ས་གནས་ཁག་བཅར་བ་ཡིན་དང་དེ་དེ་བཞིན་ཡང་བོད་མི་རང་ཉིད་ཀྱི་ད་ང་ཚོའི་ཅ་དངོས་ཀྱི་ལོ་རྒྱུས་དང་འབྲེལ་བའི་གལ་ཆེན་པོ་དེ་འདྲའི་འགྲེམས་སྟོན་ཁང་ཕུལ་འདོད་ཡོད་པ་ན་ང་ཚོ་ལ་ཕུལ་ན་ཨ་ནི་ང་ཚོ་གི་རྗེས་མ་ཨ་ནི་འགྲེམས་སྟོན་ནང་སྒྲིག་གཤོམ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དེ་འདྲའི་ཕེབས་པའི་སྐབས་ལ་ཅ་ལག་ཞལ་འདེབས་གནང་མཁན་ཚོས་ཀྱི་ད་ཅ་ལག་ཡར་ཕུལ་བའི་སྐབས་ལ་ཡང་ཁོ་རང་ཚོས་ཀྱི་ཅ་ལག་འདི་དང་འབྲེལ་བའི་ཐོག་ནས་ཡང་ལོ་རྒྱུས་དེ་འདྲའི་ཕལ་ཆེར་ཡོད་ཀྱི་རེད། བཀྲ་ཤིས་ལགས་ལ་དམིགས་བསལ་དེ་འདྲའི་ཐོག་ལ་ཡང་སྒྲུང་བཤད་ར་ཅིག་ག་རེ་ཡོད་ན། ཅ་ལག་ཞལ་འདེབས་ཕུལ་མཁན་དེ་ཚོ་གིས་ཅ་ལག་ཕུལ་དུས་ང་ཚོ་གི་བརྙན་ཐུང་ནང་ལ་ཚང་མ་བརྙན་པར་བརྒྱབ་བྱས་ད་ལྟ་བརྙན་ཐུང་དེ་འདྲའི་བཟོས་ཅིང་ཅ་དངོས་ཀྱི་ལོ་རྒྱུས་ཀྱི་བརྙན་ཐུང་དེ་འདྲའི་བཟོ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད། དེ་ཚོ་ཚང་མ་ད་ང་ཚོ་གི་ཌོ་ཁུ་མེན་ཊི་བྱས་ཡོད་རེད། ད་ལྟའི་ཆ་ལ་ང་རང་གིས་ད་ཅིག་ང་རང་དངོས་སུ་ད་ཅིག་ཅ་དངོས་མཁོ་སྒྲུབ་ཞུ་བའི་བཅར་ཡའི་གོ་སྐབས་བྱུང་བའི་སྐབས་ལ་ད་ལྟ་སྤོག་ར་ནས་བྱམས་པ་ལགས་ཀྱིས་ད་ལྟ་པཎ་ཆེན་རིན་པོ་ཆེ་གིས་ད་སྔོན་མ་56 57་ལ་རྒྱ་གར་ལ་ཕེབས་དུས་ལྡི་ལི་གི་ས་གནས་མི་མང་གིས་པཎ་ཆེན་རིན་པོ་ཆེ་དང་གོང་ས་མཆོག་ལ་མེ་ཏོག་ཕྲེང་བ་ཕུལ་འདུག་ད་རྒྱ་གར་གྱི་ལུགས་སྲོལ་ནང་མེ་ཏོག་ཕྲེང་བའི་ནང་ལོགས་ལ་ད་ཅིག་གི་རས་སྒང་ལ་ད་ཅིག་ཡི་གེ་བཀོད་ཡས་དེ་འདྲའི་ལུགས་སྲོལ་འདུག་དེ་འདྲའི་རས་ཅིག་སྒང་ལ་གསེར་སྐུད་དང་དངུལ་སྐུད་ཀྱི་ཡི་གེ་བཀོད་པ་དང་རི་མོ་བཀོད་པ་ཅིག་ཁོ་རང་སྔོན་མ་བཀྲ་ཤིས་ལྷུན་པོ་ལ་ཕེབས་དུས་བོད་ནང་ནས་ཨ་ནི་དེ་འདྲའི་ཅིག་ཁོ་རང་རག་ཤག་ཁ་སང་ང་ཚོ་བལ་ཡུལ་ལ་བཅར་དུས་ཨ་ནི་ཁོ་རང་གིས་ད་ཅིག་དགའ་ཚོར་ཆེན་པོའི་ངང་ནས་ཞལ་འདེབས་གནང་སོང་ར། ད་ད་བར་དུ་དེ་ཉར་བསྡད་ཡིན། ད་ཕུལ་ས་ཅིག་སུ་ལ་ཕུལ་དགོས་ན་བསམ། ད་ད་རང་ཚོ་ཁྱེད་རང་ཚོ་ཕེབས་པ་དཔེ་ཡག་པོ་བྱུང་སོང་། དེ་གས་ང་རང་ཚོ་ད་ལྟ་ལོ་རྒྱུས་ཚན་པ་ནང་སྒྲིག་གཤོམ་ཞུས་ཡོད། དེ་དེ་བཞིན་ཨ་ནི་ད་ལྟའི་ཆ་ལ་གློག་སྒྲིག་འཛུགས་ཀྱི་ད་ཅིག་ཕྱུ་པ་རེད། སྟོད་ཕད་རེད། ཨ་ནི་གཙང་སྦྲ་བྱས་ཀྱི་ད་ཅིག་ཡོ་བྱད་དེ་ཚོ་ཚང་མ་ཧ་ལས་པའི་གི་ད་ངེད་ཀྱི་ལོ་རྒྱུས་དག་གི་རང་བཞིན་དང་ལྡན་པའི་གི་ཅ་དངོས་ཤིག་ལ་ངོས་འཛིན་ཞུ་གི་ཡོད། ཁོ་རང་ཚོ་ཕུལ་མཁན་དེ་ཚོས་སོ་སོ་རང་ཉིད་ཀྱི་ད་ཅིག་གི་སྔོན་མ་གློག་སྨན་ཁང་ནང་ལ་ཞབས་ཕྱི་ཞུ་དུས་བཞེས་པ་གི་ད་ཅིག་ཕྱུ་པ་དང་སྟོད་ཕད་དེ་ཚོ་ཆགས་བསྡད་ཀྱི་འདུག་དེ་ཚོ་ད་ལྟའི་ཆ་ལ་ད་ཅིག་རྒྱལ་སྤྱིའི་གི་འགྲེམས་སྟོན་ཐེངས་མང་པོའི་ནང་ལ་གཟིགས་ཡས་ཡོད་མ་རེད། ཨ་ནི་ང་ཚོ་དེའི་འགྲེམས་སྟོན་ཁང་དེའི་ནང་ལ་སྒྲིག་གཤོམ་ཞུ་བའི་གོ་སྐབས་རག་པ་དེ་ཧ་ལས་པའི་གི་ད་ཅིག་ང་ཚོའི་གི་རྩ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། བཀྲ་ཤིས་ལགས། ད་ལྟ་ང་སྤྱིར་བཏང་མི་མང་ཡི་ཞལ་འདེབས་གནང་བཞག་རྒྱུ་ཅ་དངོས་རྫས་དེ་ཚོའི་ཐོག་ལ་ང་ད་ལྟ་འདུག་སེ་སྐོར་སྐྱོད་ཐུང་ཐུང་ཅིག་ཞུ་གི་ཡིན། དེའི་གོང་དེ་ལ་ཡང་ངས་མཐའ་མ་དེ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྤྱིར་བཏང་རྒྱལ་ཁབ་ཅིག་གི་འགྲེམས་སྟོན་ཁང་ཡིན་ན་རྒྱལ་ཁབ་དེ་གི་རིག་གཞུང་རེད། ད་ག་ནང་བཞིན་རྒྱལ་ཁབ་དེ་གི་དཔལ་ཡོན་དར་སྟངས་དང་དེ་འདྲས་མང་པོ་ཅིག་མཚོན་གྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་བརྡ་ལན་ཤུགས་ཆེན་པོ་ཅིག་མཚོན་གྱི་ཡོད་རེད། ད་རེས་ང་ཚོའི་འགྲེམས་སྟོན་ཁང་དེ་ཡིན་པ་ཡིན་ན་གཞི་རྒྱ་ཆེན་པོ་ཞེ་དྲག་རེད་ཤག་དེ་གི་ངོས་ནས་བཀྲ་ཤིས་ལགས་ཅིག་ག་རེ་མཚོན་གྱི་ཡོད་རེད། ད་དེ་རིང་གི་ང་ཚོའི་འགྲེམས་སྟོན་ཁང་དེ་གཙོ་བོ་དེ་མི་མང་གི་འགྲེམས་སྟོན་ཁང་ཞིག་གི་ང་ཚོས་ཀྱི་མཚོན་ཡས་ཀྱི་འབད་བརྩོན་ཞུས་ཡོད། དེའི་ནང་ལོགས་ལ་ལོ་རྒྱུས་ངོ་སྤྲོད་ཞུས་པ་དེ་བོད་མི་ངོ་རེ་ངོ་རེ་གི་ད་ཅིག་ལོ་རྒྱུས་མཚོན་ཐུབ་ཡས་ཀྱི་འབད་བརྩོན་ཞུས་ཡོད། དེའི་ནང་ལོགས་ལ་ཅ་དངོས་ཕུལ་མཁན་དེ་བོད་པ་མི་མང་བོད་མི་དཀྱུས་མ་ཚང་གཅིག་གིས་ཅ་དངོས་ཕུལ་བ་ཁ་བྱང་ཆགས་བསྡད་ཀྱི་ཡོད། དེ་དེ་བཞིན་ཨ་ནི་ད་ད་ལྟའི་ནང་ད་ལྟ་སོ་སོ་གི་སྒེར་གྱི་ལོ་རྒྱུས་ཡོད་རེད་བ། དེ་ཚོའི་ཡིག་ཆ་ཅིག་བོད་པ་དཀྱུས་མ་ཞིག་གི་ད་ཅིག་གི་ལོ་རྒྱུས་དང་སོ་སོ་གི་བོད་ཀྱི་གནས་སྟངས་ཅིག་སོ་སོ་མྱོང་ཚོར་དང་ཨ་ནི་རྒྱ་མི་སླེབས་ནས་བོད་ནང་གནས་སྟངས་དང་ཨ་ནི་བཙན་བྱོལ་ནང་གི་མྱོང་ཚོར་དང་དེ་ཚོ་ཚང་མ་ཅིག་ང་ཚོས་ངོ་སྤྲོད་ཞུ་ཡས་ཀྱི་འབད་བརྩོན་ཞུས་ཡོད། དེ་ཚོ་གཙོ་བོ་འདྲ་ཅིག་གཞུང་གི་ཅིག་གི་ལོ་རྒྱུས་དང་མི་སྒེར་གྱི་ཅིག་གི་ལོ་རྒྱུས་མ་ཡིན་པ། བོད་མི་ས་ཡ་6་གི་ད་ཅིག་བོད་ནང་རེད་བཙན་བྱོལ་ནང་ཚང་མས་ཀྱི་ཅིག་ལོ་རྒྱུས་དང་མངོན་འདོད་མཚོན་ཐུབ་ཀྱི་ང་ཚོ་གི་འབད་བརྩོན་ཞུས་པ་ཞིག་ཆགས་བསྡད་ཀྱི་ཡོད། ལགས་སོ། བཀྲ་ཤིས་ལགས། ཨ་ནི་ང་ཚོ་ད་ལྟ་མི་མང་གི་དངོས་རྫས་ད་རེས་འགྲེམས་སྟོན་ཁང་གསར་པ་འདིའི་ནང་ལོགས་ལ་ཕུལ་བཞག་རྒྱུ་ཁག་ཅིག་ངོ་སྤྲོད་གནང་པ་ཡིན་ན། ང་ཚོ་དཔེར་ན་ད་ལྟ་དང་པོ་འདི། ད་འདི་ཞལ་འདེབས་གནང་མི་ད་ལྟ་མི་མང་གྲ་སྒྲིག་དམག་མི་གི་ད་ལྟ་ཁོང་རང་ཚོ་དམག་མི་བདུད་འདུལ་དབང་ཕྱུག་ལགས་ཀྱི་ན་བཟའ་རེད་ཤག་ཨ་ནི་ཁོ་རང་ཤག་ད་ཅིག་ཞལ་ཆེམས་འདྲ་ཅིག་ད་ཅིག་འགྲེམས་སྟོན་ཁང་ཕུལ་ཡ་ཞལ་ཆེམས་བཞག་གནང་འདུག་ཨ་ནི་ཁོ་རང་གི་ནང་མི་གིས་ད་དེ་ང་ཚོ་འགྲེམས་སྟོན་ཁང་ལ་ཞལ་འདེབས་གནང་དགོས་ཆགས་བསྡད་ཡོད། འདི་ཚོ། ལགས་འོང་། ད་དེ་ཚོ་ཚང་མ་དེ་ད་སྔོན་མ་གྲ་སྒྲིག་དམག་མི་གི་གའུ་དང་མཚན་སྲུང་རེད། ད་ཁོ་རང་སྔོན་མ་ཚོ་ན་བཟའ་མཉམ་དུ་ད་ལྟ་དམག་ཆས་ཡོད་པ་དེ་མཉམ་དུ་བཞེས་གནང་གི་འདུག་གྲ་སྒྲིག་དམག་མི་གི་ཕྱུ་པ་དང་དབུ་ཞྭ་བྱས། ད་འདི་ཡི་ད་ཅིག་གི་མཚན་སྲུང་དང་གའུ་ཆགས་ཀྱི་ཡོད། བཀྲ་ཤིས་ལགས། ད་ལྟ་མི་གཞི་ཁོང་ནས་ཡང་གསུངས་སོང་། ཆབ་སྲིད་དང་འབྲེལ་བའི་ཐོག་ནས་བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་ཕལ་ཆེར་འདི་དེ་ཚོ་ཡིན་ས། ལགས་འོང་། ད་འདི་ནི་རྣམ་པ་ཚོ་འདི་ན་གཟིགས་པ་ཡིན་ན་འདི་ད་ལྟ་བོད་ཀྱི་བོད་རང་བཙན་ཡིན་པའི་སྐབས་ལ་བོད་རྒྱལ་ཁབ་ཀྱི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་བཞག་པའི་ཆིངས་ཡིག་གི་འདྲ་བཤུས་བཞག་གི་ཡོད། འདི་ལྟ་ད་ལྟ་National Geography Magazine ནང་བོད་ཀྱི་རྒྱལ་དར་1934གི་སྤེལ་བའི་གི་ད་ཅིག་དེ་མེག་ཛིན་ཤར་བསྡད་ཡོད་རེད། ད་དེ་ཚོ་ཚང་མའི་ནང་ལོགས་ལ་ད་ང་ལ་གསལ་དེ་ད་ཅིག་བོད་དེ་རྒྱལ་ཁབ་ཁག་ཁག་ཡིན་པ་ཅིག་ང་ཚོ་གི་བོད་དེ་རང་བཙན་ཡིན་པའི་གི་བསྒྲུབ་བྱ་ཚང་མ་ཚང་བའི་གི་ད་ཅིག་ང་ཚོ་གི་དཔང་རྟགས་ཡིག་ཆ་ཚོ་དེ་ན་ཤར་བའི་རྒྱལ་དར་རེད། ད་ཅིག་དངུལ་ལོར་དང་ཊམ་ཀ་རེད། བཀྲ་ཤིས་ལགས། འདི་རྒྱལ་དར་དེ་ཕལ་ཆེར་ག་ནས་བྱུང་བ་ཡིན་ན། འདི་རྒྱལ་དར་དེ་ང་ཚོ་བདེ་སྲུང་ལས་ཁུངས་ནས་ཞལ་འདེབས་གནང་གི་ཡོད་རེད། ད་དེ་ཡང་དེ་སྔོན་མ་59གོང་རྒྱལ་དར་དེ་འདྲ་མ་རེད། དེ་ང་ཚོ་གི་གཙུག་ལག་ཁང་མདུན་ལ་ད་ཅིག་སྔོན་མ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་ཁག་ལ་མི་སྒེར་སྒྲིག་འཛུགས་གནང་ཡས་ཀྱི་རྒྱལ་དར་ཅིག་ཆགས་ཀྱི་ཡོད། དེ་ང་ཚོ་བདེ་སྲུང་ལས་ཁུངས་ནས་གསོལ་རས་གནང་བ་ཞིག་ཡིན། ད་འདི་ད་ལྟ་ཚན་པ་འདི་ལོ་རྒྱུས་ཀྱི་བྱུང་རབས་འགྲོ་འདུག་ར། ལགས་ལགས། ད་འདི་ང་ཚོ་གི་སྲོལ་རྒྱུན་གྱི་རང་རྟགས་ཤིག་ཡོད་དེ་རེད། འདི་ཨ་རྡོ་ལགས་ཨ་ཁུ་རྡོ་ལགས་ཀྱིས་ད་ལྟ་ལ་དྭགས་ནས་ང་ཚོ་གི་ལས་བྱེད་ཕར་ཅ་དངོས་མཁོ་སྒྲུབ་ཁང་ལ་གསོལ་རས་གནང་བ་ཆགས་ཀྱི་འདུག་ད་འདི་ཁོ་རང་བོད་ནས་མ་ནང་ཕེབས་པ་རེད་ཤག་བོད་ནས་ཕེབས་རྗེས་ཕྱིས་སུ་བཙན་བྱོལ་ནང་ཕེབས་ནས་འདི་གི་ལོ་མང་པོ་ཅིག་དེ་བེད་སྤྱོད་གནང་ཤག་འདི་ད་ལྟ་ཁོ་རང་གི་འདི་གི་ང་ཚོ་ལ་བརྙན་ཐུང་བསྐྲུན་པ་དེ་ཁོ་རང་རེད། ཞལ་འདེབས་གནང་མཁན། ད་འདི་གི་རང་རྟགས་ཀྱི་ཅིག་རྩམ་པ་ག་འདྲས་འཐག་གི་ཡོད་མེད། འདི་ནང་ལོགས་ལ་ད་ཅིག་གང་དེ་ལ་ག་རེ་ལབ་ཀྱི་ཡོད་མེད། འོག་ལ་ག་རེ་ལབ་ཀྱི་ཡོད་མེད། དཀྱིལ་མ་ནང་ལ་ཀོ་བ་གི་ད་ཅིག་དེ་བེད་སྤྱོད་བྱས་བྱས་ནས་རྩམ་པ་ད་ཅིག་ག་ཚོད་ཟེར་ད་ཅིག་ཞིབ་ཚགས་པོ་འཐག་དགོས་ཀྱི་མེད། དེ་འདྲས་ད་ཅིག་ཁོ་རང་གིས་དེ་ནས་བརྙན་ཐུང་བརྒྱུད་ནས་ངོ་སྤྲོད་ཞུ་གི་ཡོད། འདི་ད་ལྟ་མཚོན་པ་ཡིན་ན་ང་ཚོ་མི་མང་གི་འཚོ་བ་དང་ཁྱད་པར་ཆེ་བ་ཆགས་ཀྱི་ཡོད། རེད། ལགས། ད་ང་ཚོ་གི་གཙོ་བོ་དེ་ཚན་པ་དེ་ནང་བོད་པའི་ཟས་དེ་རྩམ་པ་ངོ་སྤྲོད་ཞུ་དགོས་པ། ད་ཅིག་གི་ག་ལ་ད་རྩམ་པ་དེ་ང་ཚོ་གི་ད་ཅིག་གི་ཟས་རིགས་ཙམ་མ་ཡིན་པར་ང་ཚོ་གི་འཐབ་རྩོད་དང་ཡང་འབྲེལ་བ་ཞེ་པོ་ཅིག་ང་ཚོ་གི་རྩམ་ཟན་ཟེར་ནས་ད་ཅིག་ང་ཚོ་གི་བོད་ནང་ཞི་རྒོལ་དང་བཙན་བྱོལ་ནང་མང་པོ་ཅིག་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད། དེ་གས་ང་ཚོ་གི་རྩམ་པ་དེ་གལ་ཆེན་པོ་བརྩིས་ཅིང་ད་ཅིག་བོད་པའི་ཟས་རིགས་གཙོ་བོ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་འདི་སྒམ་འདི་ཡིན་པ་ཡིན་ན་ད་ལྟ་སྦིར་དོལ་ཚོགས་ནས་ཁོར་ཡུག་སྐྱེ་ཁམས་དོལ་པོ་ལ་ཞལ་འདེབས་གནང་གི་ཡིན་ས་རེད། དེ་བོད་རང་ནས་ཚུར་བསྣམས་ཕེབས་ཀྱི་ཡོད། རེད། དེ་ད་ལྟ་སྐྱིད་འཛོམས་སྒྲོལ་མ་ལགས་ཀྱི་སྐུ་ཟླ་དམ་པ་ད་ལྟ་རྣམ་འབྱོར་ཁོར་ཡུག་པ་གི་ཉི་མ་བོད་ནས་མར་བཙན་བྱོལ་ཕེབས་དུས་དེའི་ནང་ལོགས་ལ་ད་ཅིག་རྩ་ཆེ་གི་དཔེ་ཆ་མང་པོ་ཅིག་བསྣམས་བྱས་ནས་བཙན་བྱོལ་ལ་ཕེབས་གནང་འདུག་ད་ཁོ་རང་ཚོ་དེ་འདྲའི་སྒམ་གཉིས་ཡོད་གསུང་གི་འདུག་དེའི་སྒམ་གཅིག་དེ་ད་ང་ཚོ་ཞལ་འདེབས་གནང་བ་ཆགས་བསྡད་ཀྱི་ཡོད། ད་ཕྱི་ནང་ད་ལྟ་སྐུ་མདུན་གྱི་མཛད་རྣམ་དང་འབྲེལ་བ་ཡོད་པའི་འདི་ནང་ལོགས་ལ་ཞིབ་ཕྲ་མང་པོ་ཅིག་བཀོད་ཤག་སྐུ་མདུན་གྱི་མི་མང་གིས་སྐུ་མདུན་ལ་ཡང་དྲི་བ་བཀོད་རྒྱུ་དེ་ཚོ་ལ་ཡང་བཀའ་ལན་གནང་བ་དེ་ཚོ་འཁོད་ཤག་ད་འདི་ནང་ལོགས་ནས་གནད་འགག་གཅིག་དེ་ཡང་ད་ལྟ་འདི་ཅིག་ཆགས་བསྡད་ཀྱི་འདུག་དེ་སྐུ་མདུན་གྱི་མཛད་པ་འཕྲིན་ལས་ཙམ་མ་ཡིན་པར་ཡང་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བརྡ་ལན་ཆེན་པོ་བརྗོད་ས་རེད། ལགས་འོང་། འདི་གཙོ་བོ་འདྲ་ཅིག་ད་ཅིག་བོད་ནང་ལོགས་ལ་གོང་ས་མཆོག་གི་སྐུ་པར་བདག་ཉར་དང་སྒྲིག་གཤོམ་ཞུ་ཡས་ཀྱི་ད་རང་དབང་ཡོད་མ་རེད་བ། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཚོས་ཀྱི་ད་དེ་ཅིག་རང་དབང་དེ་བེད་སྤྱོད་བྱས་བྱས་ནས་རྒྱ་མི་ལ་བརྡ་ལན་ཕུལ་ཡས་ཅིག་ད་ཅིག་གོང་ས་མཆོག་དེ་ད་ཅིག་ང་ཚོ་བོད་པ་ ཚང་མས་ཀྱི་ད་ཅིག་བླ་ན་མེད་པའི་དབུ་ཁྲིད་དང་དེ་ཙམ་མ་ཡིན་པར་འཛམ་གླིང་གི་ད་ཅིག་ཕྱི་རྒྱལ་གྱི་མི་མང་མང་པོ་ཞིག་གིས་གོང་ས་མཆོག་ལ་དད་གུས་དང་རྩ་ཆེན་པོ་བརྩི་གི་ཡོད་པ་དེ་ད་ང་ཚོས་ཀྱི་རྒྱ་མི་ལ་བརྡ་ལན་སྤྲད་ཀྱི་འབད་བརྩོན་ཞུ་གི་ཡོད། དེ་ཅིག་འགྲེལ་བརྗོད་ཞུ་ན། འདི་ནང་ལོགས་ལ་ད་ལྟ་རྒྱ་ལོ་ལས་ལོངས་ཤོག་དེ་ལས་ཡོད། ལགས་ལགས། ད་དེ་ང་ཚོ་གི་སྒོ་ཁྱེར་ཚན་པ་དེ་རེད། ད་ང་ཚོ་གི་དེ་ནང་ངོ་སྤྲོད་ཞུ་ཡ་ལ་ད་མི་མང་ལམ་ལུགས་ཞིག་རེད་བ། ད་དེ་ཡི་དེ་འདྲ་དྲ་དེ་ནས་མར་ཐོན་སླེབས་ཀྱི་རེད། ད་དེ་གཙོ་བོ་དམིགས་ཡུལ་འགྲོ་གི་ད་ང་ད་ང་ཚོ་གི་བོད་པའི་གི་འཐབ་རྩོད་ཀྱི་ནང་ལོགས་ལ་ད་ཅིག་མི་མང་ལམ་ལུགས་ལ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད་རེད་བ། ད་ཕྱིས་སུ་ད་གཞོན་སྐྱེས་མང་པོ་ཅིག་དེ་མཁྱེན་གྱི་མེད་དེ་དེ་ང་ཚོ་གི་ངོ་སྤྲོད་ཞུ་ཡས་ཀྱི་འབད་བརྩོན་ཞུས་ཡོད། ལགས་སོ་ཞུ་ལ། ད་ལྟ་འདིའི་ཚན་པ་འདི་གང་ཟག་སྒོ་ཁྱེར་དང་འབྲེལ་བ་ཡོད། འདི་ད་ལྟ་བཙན་བཟུང་ཚན་པ་བྱས། ད་འདི་ནས་མར་ལ་ད་སྒོ་ཁྱེར་ཚན་པ་བཞག་བསྡད་ཡོད། འདི་ག་ནས་རག་ཡོད། འདི་བོད་ནང་ལ་ད་ཅིག་གྲྭ་བཞི་བཙོན་ཁང་ནང་ལ་ང་ཚོ་གི་བོད་པའི་བཙོན་པ་ཞིག་གིས་ད་བཙོན་ཁང་ནང་གོན་པའི་གི་གོས་ཐུང་ཆགས་ཀྱི་ཡོད། ད་ཅིག་གོས་ཐུང་ཚང་མ་རས་བྱས་ནས་ལྷན་པ་བརྒྱབ་བྱས་གོན་པ། དེ་མར་ཆབ་སྲིད་བཙོན་པ་ཞིག་རྒྱ་གར་ཕེབས་དུས་བདེ་སྲུང་ལས་ཁུངས་ལ་ཕུལ་གནང་འདུག་དེ་ཚོ་བདེ་སྲུང་ལས་ཁུངས་ཀྱིས་ང་ཚོ་གི་གསོལ་རས་གནང་བ་བྱས་ཡོད། ད་ཅིག་གོས་ཐུང་རེད། བཙོན་གྲོལ་གྱི་ཡིག་ཆ་དེ་དཔང་ཡིག་གི་ད་ཅིག་བཙོན་པ་མར་ནས་གློད་གྲོལ་བཏང་རྒྱུའི་ཡིག་ཆ་དེ་འདྲ་སྤྲད་ཀྱི་འདུག་དེ་དེ་ཨ་ནི་ཆབ་སྲིད་ཀྱི་བཙོན་ཁང་ནང་ལོགས་ལ་ད་ཅིག་མནར་གཅོད་བཏང་ཡས་ཀྱི་བེར་རྒྱུ་དང་གློག་རྒྱུག་དེ་ཚོ་དེ་ཚང་མ་བདེ་སྲུང་ལས་ཁུངས་ནས་རག་པ་ཞིག་ཆགས་ཀྱི་ཡོད། བཙོན་ཁང་ནང་ལོགས་ཀྱི་གཞས་ཤིག་ལའང་བཙོན་གཞས་འདི། འདི་ང་ཚོ་གི་ད་ཅིག་བཙོན་ཁང་གི་རྣམ་པ་འདྲ་ཞིག་སྟོན་ཡས་ཀྱི་འབད་བརྩོན་ཞུས་ཡོད། ད་འདིའི་ནང་ལོགས་ལ་ད་ཅིག་ཞབས་ཕྱི་ཨ་ནི་14་ཡོད་རེད་བ། ཁོ་རང་ཚོ་གི་བཙོན་ཁང་ནང་ལ་བཙོན་གཞས་བཏང་པ་དེ་ད་དེ་ནས་མར་ལ་ང་ཚོ་གི་དྲ་ངོ་དེ་དེ་མ་ཚང་མས་ཀྱི་གསན་ཐུབ་ཡས་ཀྱི་དེ་བཟོས་ཡོད། ད་འདིའི་ནང་ལ་ད་ལྟ་རྩོམ་སྒྲིག་བགྱིས་པ་དེ་ད་ལྟ་གནམ་ལོ་ཡག་གི་བཙོན་ཁང་ནང་ལ་བཞུགས་དུས་ཁོ་རང་གི་ཐ་མག་གི་པེ་ཀེད་སྒང་ལ་ཨ་ནི་ག་ས་དེ་ཚོ་ཚང་མ་སྙན་རྩོམ་བྲིས་གནང་འདུག་ད་དེ་ཚོ་ང་ཚོ་ཨིན་ཇི་དང་ཁོ་རང་བྲིས་ཡ་དེ་རྒྱ་ཡིག་ནང་བྲིས་ཤག་ཨིན་ཇི་དང་བོད་ཡིག་ནང་ལ་ང་ད་ལྟ་རྩོམ་སྒྱུར་ཞུས་པ་དེ་དེ་ནང་ལ་ང་ཚོ་གིས་ངོ་སྤྲོད་ཞུས་ཡོད། དེ་ཞིག་ལ་ད་ཆའི་གོང་ལ་གསུང་ཡ་དེ་འདི་ཡིན། ལའང་ལ་ད་དེ་ཧ་ལས་པའི་གི་ད་ཅིག་ལོ་རྒྱུས་ཀྱི་རང་བཞིན་དང་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་གློ་སྒྲིག་འཛུགས་ཀྱི་བསྟོད་པ་བྱས། ཨ་ནི་འདི་གློ་སྒྲིག་འཛུགས་ཕྱུ་པ་བྱས། ཨ་ནི་འདི་གསང་མདའ་བཏང་ཡས་ཀྱི་ཡོ་བྱད་ཆགས་ཀྱི་ཡོད། ད་དེ་ཚོ་ཚང་མ་ཁོ་རང་ཚོ་རི་ལ་བསྡད་དུས་ད་ཅིག་ག་ལོ་ད་ཅིག་གི་ཀེ་མོ་ཕ་ལོ་ཞུ་ད་ཨིན་སྐད་ནང་ཞུ་གི་ན་ཕར་ཕྱོགས་ཀྱི་དགྲ་གིས་ད་ཅིག་མཐོང་མ་ཐུབ་ཡས་འདུག་དེ་འདྲས་ཅིག་ཕྱུ་པ་གི་མཚོན་རྟགས་དེ་འདྲས་བདམས་པ་ཅིག་ཆགས་ཀྱི་འདུག་ད་དེ་ཚོ་ཚང་མ་ཞལ་འདེབས་གནང་མཁན་དངོས་སུ་གློ་སྒྲིག་འཛུགས་ལ་ཞུགས་མྱོང་མཁན་གྱི་ཁ་སང་ང་ཚོ་སྤོག་ར་ལ་བཅར་ཏེ་ཁོ་རང་ཚོ་གསོལ་རས་གནང་པ་ཆགས་ཀྱི་ཡོད། ལགས་སོ་ཞུ་ལ། དེ་ནས་ངས་ཕལ་ཆེར་མི་མང་གི་དངོས་རྫས་དེ་འདྲ་རུ་དེ་དེ་ག་རང་མཚམས་བཞག་གི་ཡིན། སྤྱིར་བཏང་མང་པོ་ཞེ་དྲག་འདུག་ད་དེ་ནས་ངས་བཀྲ་ཤིས་ལགས་འདི་ཅིག་བཀའ་འདྲི་ཞུ་ནས་ང་ད་ཕར་ཕྱོགས་ཚན་པ་འདི་ནང་ལོགས་ལ་ཡང་ཁོར་ཡུག་ཚན་པ་བྱས་འདུག་ད་ག་ནང་བཞིན་སྒྱུ་རྩལ་བ་དང་དེ་འདྲས་ཀྱི་པར་དང་མང་པོ་ཞིག་སྦྱར་བ། དཔེར་ན་སྒྱུ་རྩལ་བ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཞེ་དྲག་ཡོད་རེད། ཡང་ཕ་གི་ནང་ལོགས་ལ་པར་འཁྱོལ་རྒྱུ་དེ་ཚོ་རྣམ་པ་ཚོ་འདེམས་སྒྲུག་ག་འདྲས་འདྲ་བོ་ཞིག་གནང་ཡོད་པ་ཡིན་ན། ད་སྤྱིར་བཏང་ང་རང་ཚོ་གི་ད་ལྟ་འགྲེམས་སྟོན་ཁང་ནང་སྒྲིག་གཤོམ་ཞུས་པའི་གི་འདྲ་པར་རེད། བརྙན་ཐུང་རེད། ཨ་ནི་གཅིག་སོ་སོ་སོའི་ལོ་རྒྱུས་རེད། དེ་ཚོ་ཚང་མ་དོ་བདག་རང་ཉིད་ནས་ད་ཅིག་བཀའ་འཁྲོལ་ཞུས་པ་དང་། ཨ་ནི་རིག་མཛོད་ཁང་འདི་འདྲས་ནས་ང་ཚོ་གི་བཀའ་འཁྲོལ་དང་ཉོས་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་ཅིག་བཀའ་འཁྲོལ་མེད་པའི་ཐོག་ནས་དེ་སྒྲིག་གཤོམ་བྱས་པ་ཅི་ཡང་མེད། དེ་སོང་ཙང་ད་ལྟ་ང་ཚོ་གི་ཕ་གིའི་སྒྱུ་རྩལ་བ་ཁ་ཤས་ཤིག་ཡོད་པ་དེ་ནས་སྒྱུ་རྩལ་བ་གཞན་པ་དེ་ཚོས་ང་ཚོ་གི་འབད་བརྩོན་ཞུས་ཡིན་པ། ཁོ་རང་ཚོ་ད་ཅིག་དེ་ན་ང་ཚོ་གི་འགྲེམས་སྟོན་ཁང་ནས་སྒྲིག་གཤོམ་ཞུ་གི་ཡིན། ཁོ་རང་ཚོ་གི་ད་ཅིག་རི་མོ་བྲིས་པ་དེ་ཚོ་ང་ཚོ་གསོལ་རས་གནང་། དེ་ལོ་རྒྱུས་དེ་ནང་སྟོན་ཆོག་པའི་བཀའ་འཁྲོལ་ཞུས་ཏེ་མང་པོ་ཅིག་ཡང་དེ་གནང་འདོད་གནང་གི་མི་འདུག་ག་ནས་སྒྱུ་རྩལ་བ་ལས་ནི་འཛམ་བུ་གླིང་གང་ས་གང་སར་ཕེབས་དགོས་དུས་ཡང་སྡིངས་ཆ་འདྲ་མིན་རག་དུས། ང་ཚོའི་གི་ད་ཅིག་བོད་མི་སྒྲིག་འཛུགས་ཀྱི་ད་ཅིག་བཙན་བྱོལ་བོད་གཞུང་ལ་དེའི་གི་ད་ཅིག་གི་འགྲེམས་སྟོན་ཁང་ནང་ཁོ་རང་ཚོ་སླེབས་པ་ཡིན་ན་མ་འོངས་པ་རྒྱ་མིའི་ཐོག་ནས་ད་ཅིག་གནོན་ཤུགས་སླེབས་ཀྱི་ཉེན་ཁ་འདྲ་བོ་ཅིག་ཞེད་སྣང་འདྲ་བོ་ཅིག་སྐྱེས་བྱས་ན་དེའི་ནང་ལ་ཁོ་རང་ཚོ་གི་བཀའ་འཁྲོལ་གནང་མ་སོང་། ད་ལྟ་བཀའ་འཁྲོལ་གནང་པ་གསུམ་དེ་ང་ཚོ་ཕ་གི་ནང་སྒྲིག་གཤོམ་ཞུས་ཆགས་ཀྱི་ཡོད། ལགས་ལགས་སོ། ང་ཚོ་དེ་ཙམ་ཡིན། ཐོག་མཐའ་མ་དེ་ལ་ད་ཅི་གོང་ལ་ཡང་ཁྱུག་ཅིག་གསུངས་སོང་། གལ་སྲིད་ཕ་གིའི་ད་ལྟ་ཕར་ཕྱོགས་དེའི་ནང་ལོགས་ལ་ཚན་པ་གཅིག་འདུག་ཡང་ཟླ་བ་ཟླ་བ་དང་བདུན་ཕྲག་བདུན་ཕྲག་བརྗེ་པོ་རྒྱབ་སྟེ་ཡང་མི་མང་སྒེར་གྱིས་སོ་སོ་འགྲེམས་སྟོན་ཞུ་དགོས་ཡ་དང་དེ་འདྲས་ཡོད་པ་ཡིན་ན་རྣམ་པ་ཚོས་ཕ་གིའི་ཚན་པ་དེ་ནང་ལོགས་ལ་གོ་སྐབས་གནང་དགོས་རོགས། ཟླ་བ་གསུམ་དྲུག་ནང་ང་ཚོ་གི་དུས་ཐུང་འགྲེམས་སྟོན་འདི་བརྗེ་པོ་རྒྱག་གི་ང་ཚོ་གི་འཆར་གཞི་བསྒྲིགས་བསྡད་ཡོད། ད་བོད་པའི་གི་གནད་དོན་དང་བོད་པའི་ལོ་རྒྱུས་དང་རིག་གཞུང་དང་འབྲེལ་བའི་གི་འགྲེམས་སྟོན་ བོད་པ་ཡིན་ནའི་རེད། བོད་པ་མ་ཡིན་པ་ཡིན་ནའི་སུ་གིས་ད་ང་ཚོ་གདན་ཞུ་ཞུ་གི་ཡོད་པ་ད་ང་ཚོ་མཉམ་དུ་གོ་བསྡུར་ཞུས་བྱས་ནས། གལ་སྲིད་ཡོད་པ་མཐོང་གི་ཡོད་ན་ང་ཚོའི་གི་ཕ་གིའི་ས་ད་ལྟ་མཐུན་འགྱུར་ཞུ་གི་ཡིན། ད་འདི་ང་ཚོའི་གི་ས་ཆ་དེ་ཕ་གིའི་གྲ་སྒྲིག་ཞུས་པ་ཞིག་ཆགས་བསྡད་ཀྱི་ཡོད། ལགས་ལགས་སོ། བཀྲ་ཤིས་ལགས། ད་རེས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།